བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་བསླབ་གཞི་22པ་དེ་རེད། བསླབ་གཞི་22པའི་ནང་ལོགས་ལ་མིང་རིང་དུ་གཏོང་ཐབས་ཞེས་པའི་ཐབས་ལམ་འདི་འདྲས་ཅིག་མར་ངོ་སྤྲོད་ཞུ་གི་ཡིན། འདི་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོས་ད་ཡི་གེ་བྲིས། རྩོམ་ཡིག་བྲིས། སྙན་ངག་འདི་འདྲས་བྲིས་པའི་སྐབས་དེ་ལ་ཡིན་ན་ཅིག་སྙན་ཆ་དོད་པོ་ཅིག་དང་རིང་པོ་ཅིག་བྲིས་མ་ཐུབ་པའི་རྒྱུ་མཚན་གཙོ་བོ་ཅིག་ག་བ་ལ་ཐུག་གི་ཡོད་རེད་ལབ་པ་ཡིན་ན། མིང་རིང་དུ་གཏོང་ཡས་ཀྱི་ཐབས་ལམ་དེ་མ་ཤེས་ཙང་བྱས་པ་རེད། དེ་འདྲ་ཡིན་པ་ཡིན་དུས་ངས་མིང་རིང་དུ་གཏོང་ཐབས་ཞེས་པའི་ཐབས་ལམ་འདི་ངས་ངོ་སྤྲོད་ཅིག་ཞུས་པ་ཡིན་ན། མིང་རིང་དུ་གཏོང་ཐབས་ཞེས་པ་དེ་ནི་བརྗོད་བྱ་གང་ཞིག་འབྲི་བའི་སྐབས། བརྗོད་པ་ཐུང་ངུ་ལས་མ་ཡོང་བའི་རྒྱུ་མཚན་གཅིག་དེ་ནི། མིང་རིང་དུ་གཏོང་བའི་ཐབས་ལམ་དེ་མ་ཤེས་པ་ཡིན་ཙང་རེད། མིང་རིང་དུ་གཏོང་བའི་ཐབས་ལམ་དེ་ཤེས་པ་ཡིན་ན་ཁྱེད་རང་གི་བརྗོད་པ་རིང་པོ་ཅིག་འབྲི་ཡག་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་མིང་རིང་དུ་གཏོང་ཟེར་ཡག་གི་ག་འདྲས་བྱས་ནས་བཏང་དགོས་རེད་ཟེར་ལབ་ན། མིང་དེ་ལ་ཡང་མིན་ན་མི་སྣ་དགོས། ཡང་མིན་ན་དངོས་པོ་དགོས། ཡང་མིན་ན་དུས་དགོས། ཡང་མིན་ན་ཡུལ་དགོས། དེ་འདྲས་བྱས་ནས་མི་འདྲ་བ་བཞིའི་ནང་ལ་འདུས་དགོས་རེད། དེ་གས་དེ་ག་འདྲས་བྱས་ནས་རིང་བཏང་སྟངས་སྐོར་ལ་ངས་ངོ་སྤྲོད་ཅིག་ཞུ་གི་ཡིན། དང་པོ་དེ། ད་ང་ཚོ་མིང་རིང་དུ་བཏང་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། སྡེ་ཚན་དང་པོ་ནང་ལོགས་ལ། དཔེར་ན་མི་སྣ་གི་དཔེ་མཚོན་ཨ་མ་ཟེར་ཡ་ཅིག་ཡོད་པ་ཡིན་ན། ཨ་མ་ལགས་དྲན་བྱུང་ཟེར་ཡ་ཅིག་གི་ཚིག་ཅིག་ལབ་དགོས་ཀྱི་ཡོད་པ་ཡིན་ན། ད་དེ་ལ་ཨ་མ་ཞེས་པ་དེ་ལ་ཡ་ཨ་མ་དེ་རིང་རུ་བཏང་མ་ཐུབ་པ་ཡིན་ན། ཨ་མ་དེ་ལ་ཆེ་ཆུང་སྦྱར་ནས་དེ་འདྲ་བའི་གི་མིང་དེ་རིང་རུ་བཏང་མ་ཐུབ་པ་ཡིན་ན། ཨ་མ་ལགས་དྲན་བྱུང་ཟེར་ལབ་པ་ཡིན་ན་དེ་ད་ཐུང་ཐུང་མ་སྙན་པ་ཆགས་ཀྱི་ཡོད་རེད། ད་ཨ་མ་ཟེར་མཁན་དེ་རིང་རུ་བཏང་ཐུབ་པ་ཡིན་ན་དྲིན་ཆེན་ཨ་མ་དྲན་བྱུང་ཟེར་ལབ་པ་ཡིན་ན་ཏོག་ཙམ་ཅིག་ཡག་པ་ཡོད་རེད། བྱམས་བརྩེ་བཀའ་དྲིན་ཅན་གྱི་ཨ་མ་ལགས་དྲན་བྱུང་ཟེར་ལབ་པ་ཡིན་ན་དེ་ལས་ཀྱང་ཡག་གི་ཡོད་རེད། བྱམས་བརྩེ་བཀའ་དྲིན་ཆེ་ཞིང་ལྷག་བསམ་གཡོ་བ་མེད་པའི་ཨ་མ་ལགས་དྲན་བྱུང་ཟེར་ལབ་པ་ཡིན་ན་དེ་བས་ཀྱང་ཡག་གི་ཡོད་རེད། དེ་འདྲ་བྱས་པ་ཡིན་དུས་མིང་དེ་གས་དེ་ག་འདྲས་བྱས་ནས་རིང་རུ་བཏང་སྟངས་སྐོར་ལ་ཡ་ང་ཚོ་སྦྱོང་བརྡར་བྱས་པ་ཡིན་ན་དང་པོ་དེ་ག་རེ་བྱེད་དགོས་རེད་ལབ་ན། དང་པོ་དེ་ལ་ཚིག་གྲུབ་བཟོ་ཡ་ཡོད་མ་རེད། ཨ་མ་དེ་རིང་རུ་བཏང་། དྲིན་ཆེན་ཨ་མ། བཀའ་དྲིན་ཅན་གྱི་ཨ་མ། ཚེ་འདིར་བརྗེད་པར་དཀའ་བའི་ཨ་མ། བཀའ་དྲིན་བསམ་གྱིས་མི་ཁྱབ་པའི་ཨ་མ། ངས་དུས་རྟག་ཏུ་དྲན་པའི་ཨ་མ། ཟེར་ནས་ཨ་མ་ཁོ་རང་ལ་མང་པོ་ཞེ་པོ་ཅིག་ང་ཚོས་ལབ་ཡག་གི་འབད་བརྩོན་བྱེད་དགོས་རེད། བྱམས་བརྩེ་བཀའ་དྲིན་ཆེ་བའི་ཨ་མ། ལྷག་བསམ་གཡོ་བ་མེད་པའི་ཨ་མ། བྱམས་བརྩེ་བཀའ་དྲིན་རྒྱ་མཚོ་ལྟར་ཟབ་པའི་ཨ་མ། ལྷག་བསམ་རི་རབ་ལྟར་གཡོ་བ་མེད་པའི་ཨ་མ། ཟེར་ནས་ཨ་མ་ཞེས་པ་དེ་ལ་ཡང་མིང་མི་འདྲ་བ་མང་པོ་སྦྱར། དཔེ་སྦྱར། ཁྱད་ཆོས་སྦྱར་བའི་ཐོག་ནས་རིང་པོ་བཟོ་ཡ་དེ་གལ་ཆེན་པོ་ཡོད་རེད། སྡེ་ཚན་དང་པོའི་ནང་ལོགས་ལ་དྲིན་ཆེན་ཨ་མ། གོམ་པ་གཉིས་པ་ནང་ལོགས་ལ་ཡང་བྱམས་བརྩེ་བཀའ་དྲིན་ཅན་གྱི་ཨ་མ། གོམ་པ་གསུམ་པའི་ནང་ལོགས་ལ་བྱམས་བརྩེ་བཀའ་དྲིན་ཆེ་ཞིང་ལྷག་བསམ་གཡོ་བ་མེད་པའི་ཨ་མ་ལགས། འདུག་བྱས་ནས་རེད། ད་དེ་གོམ་པ་བཞི་པ་དེ་ལས་ཀྱང་ཏོག་ཙམ་རིང་རུ་བཏང་བ་ཡིན་ན། བྱམས་བརྩེ་དུང་ལྟར་དཀར་ཞིང་ལྷག་བསམ་མཁའ་ལྟར་ཡངས་པའི་དྲིན་ཆེན་ཨ་མ་ལགས། གོམ་པ་ལྔ་པའི་ནང་ལོགས་ལ་ཨ་མ། རང་གི་བུ་གཅིག་པུ་ལ་བྱམས་བརྩེ་དུང་ལྟར་དཀར་ཞིང་ལྷག་བསམ་མཁའ་དབྱིངས་ལྟར་རབ་ཏུ་ཡངས་པའི་ངའི་དྲིན་ཆེན་ཨ་མ་ལགས། འདུག་བྱས་ནས་རིང་པོ་དེ་འདྲ་ཞིག་བཟོས་ཡོད་རེད། ད་འདི་བཟོས་པ་ཡིན་ན་ཕན་ཐོགས་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། རེད་པ་ཡང་། ད་ཕན་ཐོགས་ག་རེ་ཡོད་རེད་ཟེར་དུས། ད་ཅིག་རྩོམ་ཡིག་ཅིག་བྲིས་པ་ཡིན་ན་ཨ་མ་ལགས་ཀྱིས་ཨ་མ་ལགས་དྲན་བྱུང་ཟེར་ན་ནས་བྲིས་པ་ཡིན་ན་ཡང་འདྲ་འདུག་ཡང་མིན་ན་ཨ་མ་ལགས་ཀྱིས་གནང་བྱུང་ཟེར་ལབ་ཡ་ཡིན་ན་ཡང་འདྲ་འདུག་དེ་འདྲའི་བྲིས་པའི་སྐབས་དེ་ལ་ཡིན་ན་ཨ་མ་ལགས་ཀྱིས་དྲན་བྱུང་ཟེར་ནས་ཐུང་ཐུང་མ་སྙན་པ་དེ་མ་ཡིན་པ་བྱས་ནས། བྱམས་བརྩེ་དུང་ལྟར་དཀར་ཞིང་ལྷག་བསམ་ནམ་མཁའ་ལྟར་ཡངས་པའི་ངའི་དྲིན་ཆེན་ཨ་མ་ལགས་ཀྱིས་ང་ལ་བྱམས་སྐྱོང་གནང་བྱུང་། ཡང་མིན་ན། ཨ་མ་ལགས་ཀྱིས་བསྩལ་བྱུང་། དེ་འདྲའི་བཟོ་འདྲ་བྱས་ནས་བྲིས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ཨ་མ་ལགས་སྐོར་ལ་རེད་པ། ད་ད་ག་ནང་བཞིན་གྱི་འདི་ནང་ལ་གོམ་པ་གཞན་པ་ཅིག་ལ་ཡ་དཔེ་མཚོན་ཅིག་ལ་ཡ། ཨ་ནི་གྲོགས་མོ། གྲོགས་མོ་ཟེར་ཡ་དེ་རིང་རུ་བཏང་པ་ཡིན་ན་སྙིང་རྗེ་བའི་གྲོགས་མོ། བརྩེ་བ་ཟབ་པའི་གྲོགས་མོ། མཛའ་བརྩེ་གི་མདུད་པ་དམ་དུ་བཅིངས་པའི་གྲོགས་མོ། ཨ་ནི། བརྩེ་དུང་རྒྱ་མཚོ་ལྟར་ཟབ་པའི་གྲོགས་མོ། བརྩེ་དུང་རྒྱ་མཚོ་ལྟར་ཟབ་ཅིང་མཛའ་བརྩེ་གི་མདུད་པ་རབ་ཏུ་དམ་པའི་ཨ་ནི་ངའི་གྲོགས་མོ། སྙིང་རྗེ་བའི་གྲོགས་མོ། ཡིད་དབང་འཕྲོག་པའི་གྲོགས་མོ། ཨ་ནི་བརྩེ་བ་ཟབ་པའི་གྲོགས་མོ་ཟེར་ནས་ད་གང་ཅི་གྲོགས་མོ་ཁོ་རང་ལ་ཡང་མང་པོ་སྦྱར་བཅུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། ད་དཔེར་ན་གྲོགས་མོ་མ་ཡིན་པ་བྱས་ནས་གྲྭ་པ་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན་རེད་པ། ན་བཟའ་དམར་པོ་མཆོད་པའི་གྲྭ་པ། ལག་ཏུ་ཕྲེང་བ་ཐོགས་པའི་གྲྭ་པ། ཨ་ནི་ཞལ་ནས་ཞལ་འདོན་གསུང་བའི་གྲྭ་པ། རེད་པ་ཡང་། ཨ་ནི་ནང་ཆོས་སློབ་གཉེར་གནང་བའི་གྲྭ་པ། བྱས་ནས་ཡང་གྲྭ་པ་དེ་ལ་རིང་རུ་བཏང་། ཡང་སློབ་ཕྲུག་ལ་དེ་བྱས་པ་ཡིན་ན་དེང་དུས་ཀྱི་སློབ་སྦྱོང་གནང་བའི་སློབ་ཕྲུག་ཡང་མ་འོངས་བོད་ཀྱི་སོན་རྩ་ཡི་སློབ་ཕྲུག་ད་ག་ནང་བཞིན་གྱི་ཕ་མའི་རེ་བ་བཅོལ་སའི་སློབ་ཕྲུག་ཨ་ནི་དགེ་རྒན་ཀུན་གྱི་བྱམས་སྐྱོང་གནང་སའི་སློབ་ཕྲུག་མི་རབས་རྒན་པ་རྣམས་ཀྱི་མིག་འབུར་གཏོད་སའི་སློབ་ཕྲུག་བྱས་ནས་གང་ཅི་སློབ་ཕྲུག་ཁོ་རང་ལ་མང་པོ་ཞེ་པོ་ཅིག་ང་ཚོ་སྦྱར་བྱས་ནས་འགྲོ་ཡ་ཡོད་རེད་པ། མ་རེད་པས། འོ་དེ་གས་དེ་གནད་འགག་ཆེན་པོ་རེད། དེ་ལ་ཡང་གོམ་པ་དང་པོ་གཉིས་པ་གསུམ་པ་བྱས་འགྲོ་དགོས་པ་ཡིན་དུས་གྲོགས་མོ་ཟེར་ཡ་དང་སློབ་ཕྲུག་ཟེར་ཡ་འདྲ་བོ་དགེ་རྒན་ཟེར་ཡ་འདྲ་བོ་རེད་པ། དེ་འདྲས་ལ་ཡང་གང་མང་མང་བྲིས་བཅུག་དགོས་རེད། ད་དེ་རིང་གྲོགས་མོ་དེ་ལ་གོམ་པ་དང་པོ་དེ་ལ་སྙིང་རྗེ་བའི་གྲོགས་མོ། གོམ་པ་གཉིས་པ་དེ་ལ་འདི་ཤིན་ཏུ་སྙིང་རྗེ་བའི་གྲོགས་མོ་རེད་པ། ད་གོམ་པ་གསུམ་པ་དེ་ཁྱེད་རང་གིས་སྣོན་པ་བརྒྱབ་དང་། གོམ་པ་བཞི་པ་དེ་ཚོ་བྲིས། སོ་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 གིས་སྣོན་པ་བརྒྱབ་ནས་གྲོགས་མོ་དེ་ལ་རིང་རུ་བཏང་། སློབ་ཕྲུག་དེ་ལ་རིང་རུ་བཏང་། ཆོས་གྲོགས་དེ་ལ་རིང་རུ་བཏང་། ཕ་མ་ལ་རིང་རུ་བཏང་། དགེ་རྒན་ལ་རིང་རུ་བཏང་བྱས་སོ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 ་སྦྱོང་བརྡར་གནང་དགོས་རེད། དེའི་གཞུག་གུ་དེ་ལ་དངོས་པོ་འདྲ་པོ་ཅིག་ལ་ཅིག་བཞག་ནས་རེད་པ། དངོས་པོ་འདྲ་པོ་ཅིག་ལ་ཡང་རིང་རུ་བཏང་དགོས་ཡོད་པ་ཡིན་ན། ད་འདི་ནང་ལ་དཔེ་དེབ་དེ་རིང་རུ་བཏང་ཤག་གོམ་པ་དང་པོ། དེབ། གཅེས་པའི་དཔེ་དེབ་རེད་པ། གོམ་པ་གཉིས་པ། ཡོན་ཏན་གསལ་བར་བྱེད་པའི་གཅེས་པའི་དཔེ་དེབ། གོམ་པ་གསུམ་པ། ཡོན་ཏན་གསལ་བར་བྱེད་ལ་བློ་ཡི་མུན་པ་འཇོམས་པའི་གཅེས་པའི་དཔེ་དེབ་ཟེར་ནས་དཔེ་དེབ་ཟེར་མཁན་དེ་ལ་ཕར་ག་ཅེ་ཅེ་རིང་རུ་བཏང་འདུག་བ། དེ་འདྲ་པོ་ཅིག་གི་དཔེ་དེབ་སྨྱུ་གུ་འདྲ་པོ། ཚིག་མཛོད་འདྲ་པོ། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས། ལག་ཐོགས་ཁ་པར་བཟོ་འདྲ་པོ། གློག་ཀླད་བཟོ་འདྲ་པོ། གློག་ཟེར་འདྲ་པོ། འོ་དེ་གས་དེ་གང་ཅི་དངོས་པོ་གི་རིགས་དེ་གས་དེ་ལ་མིང་རིང་རུ་བཏང་ནས་སོ་སོ་གི་གསལ་པོ་བཟོ་དགོས་པ་རེད། གོམ་པ་བཞི་པ་དེ་འདི་ནང་ལ་དཔེ་བཞག་འདུག་བ། ངའི་སློབ་ཕྲུག་ཅིག་གིས་བྲིས་པ་རེད་དེ། ཉི་མའི་འོད་མདངས་ལྟ་བུའི་ཡོན་ཏན་གསལ་བར་བྱེད་ལ། ཟླ་བའི་ཚ་གདུང་འཇོམས་པ་ལྟར། གཞན་གྱི་བློ་ཡི་མུན་པ་སེལ་བའི་གཅེས་པའི་དཔེ་དེབ། འོ་འདུག་བྱས་ནས་དཔེ་དེབ་ཀློག་དཔེ་དེབ་ཀློགས་ཤིག་ལབ་པ་ཡིན་ན་ཐུང་ཐུང་ཞིག་མ་གཏོགས་མི་འདུག་བ། ཨ་ནི་རང་གི་མུན་པ་སེལ་བར་བྱེད་པའི་དཔེ་དེབ་རྣམས་ཀློགས་ཤིག་རང་ཉིད་ལ་ཁ་མ་གྲགས་པའི་དགེ་རྒན་ལྟ་བུའི་དཔེ་དེབ་རྣམས་ཀློགས་ཤིག་ཉི་མའི་འོད་མདངས་ལྟར་རང་གི་ཡོན་ཏན་རྣམས་གསལ་བར་བྱེད་པའི་དཔེ་དེབ་དེ་ཀློགས་ཤིག་ཟླ་བའི་འོད་ཟེར་ལྟར་ཚ་གདུང་འཇོམས་པར་བྱེད་པའི། ཨ་ནི་ཚ་གདུང་འཇོམས་པར་བྱེད་པའི། ཨ་ནི་ག་རེ་ཟེར་རེད། མི་ཤེས་པའི་ཚ་གདུང་འཇོམས་པར་བྱེད་པའི་དཔེ་དེབ་རྣམས་ཀློགས་ཤིག་བྱས་ཙང་དཔེ་དེབ་ཟེར་ཡ་དེ་སྒང་ལ་ཡང་རིམ་པ་རིམ་པས་བྱས་ནས་སྦྱར་ཡ་ཡོད་རེད་པ། འོ་དེ་འདྲས་བྱས་ནས་སྦྱར་ཡ་གལ་ཆེན་པོ་རེད། གོམ་པ་ལྔ་པ་དེ་སོ་སོ་གིས་སྦྱོང་བརྡར་གནང་དགོས་རེད། ད་དེ་གཞུག་གུ་དེ་ཨ་ནི་ཡུལ་གྱི་སྐོར་དེ་རེད། ད་ཡུལ་གྱི་སྐོར་དེ་ལ་འདི་ནང་ལ་བོད་བཞག་འདུག་པ། བོད་ཟེར་ཡ་དེ་སླེབས་ཡོང་དུས་ཙམ་པ་ལ་དང་པོ་བོད། གོམ་པ་དང་པོ་ཆོས་ལྡན་ཞིང་གི་བོད། གོམ་པ་གཉིས་པ། ཞི་བདེ་གི་དཔལ་ཡོན་རྒྱས་པའི་ཆོས་ལྡན་ཞིང་གི་བོད། གོམ་པ་གསུམ་པ། ཞི་བདེ་གི་དཔལ་ཡོན་རྒྱས་ཤིང་འགྲོ་ཀུན་དགའ་བས་འཚོ་བའི་ཆོས་ལྡན་ཞིང་གི་བོད་ཟེར་ནས་བོད་ཟེར་མཁན་དེ་ལ་རིང་དུ་བཏང་བ་རེད་པ། འོ་དེ་འདྲ་རེད། ད་དཔེར་ན་ཆ་བཞག་ན། ཨ་ནི་དགྲ་བོས་བོད་ལ་བཙན་འཛུལ་བྱས་པ་རེད་ལབ་ཡིན་ན། དེ་དུས་སྐབས་ལ་དགྲ་བོས་བོད་ལ་བཙན་འཛུལ་བྱས་ལབ་ཡག་གཅིག་པོ་ཅིག་མ་ཡིན་པ། རེད་པ། ཆོས་མེད་སྨྲ་བའི་ཀླ་ཀློ་དགྲ་བོས། ཨ་ནི། བྱམས་དང་སྙིང་རྗེ་གི་རྩ་བ་བརྟན་ཞིང་། ཞི་བདེ་དང་རང་དབང་གི་དཔལ་ལ་ལོངས་སྤྱོད་བཞིན་པའི་བོད་གངས་ཅན་གྱི་ལྗོངས་སུ་བཙན་འཛུལ་བྱས་པ་རེད། འདུག་སེ་བྱས་ནས་ལབ་ཆོག་འདུག་བ། འོ་འདུག་སེ་བྱས་ནས་ལབ་དགོས་རེད། ད་ནང་བཞིན་གྱི་བོད་ཟེར་མཁན་དེ་ལ་ཡ་ཁྱེད་རང་གི་གོམ་པ་བཞི་པ་དང་ལྔ་པ། གོམ་པ་བཞི་པ་ལྔ་པ་ཟེར་དེ་ཡ་དེ་ད་ག་སེ་ཅིག་གི་ཚད་གཞི་ཞིག་བཞག་པ་རེད་མ་གཏོགས། དེ་ལས་རིང་རུ་ག་ཚོད་བཏང་བཏང་རེད་ལ། ཡིན་གཅིག་མིན་གཅིག་དེ་འདྲའི་རིང་རུ་བཏང་དགོས་ཡ་ཡོད་མ་རེད། མཚམས་མཚམས་སོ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 ་གི་ཤེས་ཚད་དང་རྩོམ་གྱི་ཕ་གིའི་འགྲོས་ལ་ལྟ་གི་ལྟ་གི་བྱས་ནས་འགྲོ་ཡ་རེད་བ། གལ་སྲིད་ཏོག་ཙམ་རིང་པོ་བྲིས་དགོས་ཀྱི་ཡོད་ན་རིང་ཙམ་བྲིས་ཡ་རེད། ཐུང་ཐུང་བྲིས་དགོས་ཡོད་ན་ཐུང་ཙམ་བྲིས་ཡ་རེད། དེ་ཡང་སོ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 ་བསམ་བློ་བཏང་ནས་འགྲོ་ཡ་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ཨ་རི་ཟེར་ཡ་ཅིག་དཔེ་མཚོན་ཅིག་བཞག་ཤག་གོམ་པ་དང་པོ་ནང་ལོགས་ལ་དེང་རབས་ཅན་གྱི་ཨ་རི། གོམ་པ་གཉིས་པ་དེ་གི་ནང་ལོགས་ལ་དེང་རབས་ཀྱི་དཔལ་ཡོན་རབ་ཏུ་རྒྱས་པའི་ཨ་རི། གོམ་པ་གསུམ་པའི་ནང་ལོགས་ལ་དེང་རབས་ཀྱི་དཔལ་ཡོན་རབ་ཏུ་རྒྱས་ལ་ཚན་རིག་དང་འཕྲུལ་ལས་ཀྱིས་བརྒྱན་པའི་ཨ་རི། འདུག་བ། འོ་དེ་འདྲ་བྱས། ད་དེ་འདྲའི་གི་བཟོ་འདྲ་བོ་བྱས་ནས་གོམ་པ་བཞི་པ་དང་གོམ་པ་ལྔ་པའི་སྐབས་ལ་ཁྱེད་རང་རང་གི་དཔེ་མཚོན་བཞག་བྱས་ནས་བྲིས་ཡ་དེ་གལ་ཆེན་པོ་ཡོད་རེད། ད་བྲིས་མ་ཤེས་ཡ་གལ་ཡོད་མ་རེད་པ། དཔེར་ན་ཆ་བཞག་གི་ཡིན་ན། འཛམ་གླིང་གི་རྒྱལ་ཁབ་ཀུན་གྱི་ནང་ནས་སྔོན་ཐོན་དུ་གྲགས་ཤིང་། ཚན་རིག་དང་འཕྲུལ་ལས་དང་དམག་དཔུང་དང་དཔལ་འབྱོར་གྱིས་སུས་ཀྱང་འགྲན་དུ་མེད་པའི་སྟོབས་ཆེན་ཨ་རིའི་རྒྱལ་ཁབ། འདུག་སེ་བྱས་ནས་ལབ་ཆོག་གི་འདུག་འོ་འདུག་སེ་ལབ་པ་རེད། ད་འདི་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་ངས་ངོ་སྤྲོད་ཅིག་ཞུས་འདུག་ཨ། རང་གི་སློབ་མ་ཀུན་ལ། ལྷད་མེད་པའི་བྱམས་བརྩེ་གངས་དཀར་རི་བོ་ལས་དཀར་ཞིང་། གཞན་ལ་གཅིག་ཏུ་ཕན་པའི་ལྷག་བསམ་བྲག་རི་ལས་བརྟན་པའི་ང་ཚོའི་དགེ་རྒན་པ་སངས་དོན་གྲུབ་ལགས་ཀྱིས། སྐུ་ཡི་མཛེས་ཤིང་ལེགས་བཤད་ཀྱི་སྦྱར་བྱང་མང་བའི་ཚོགས་ཁང་གི་ནང་དུ། མ་འོངས་བོད་ཀྱི་སོན་རྩ་སློབ་མ་ཡོངས་ལ་ཚེ་གང་བརྗེད་པར་དཀའ་བའི་བཀའ་སློབ་བཟང་པོ་ཞིག་གནང་སོང་། ད་དེ་དུས་སྐབས་ལ་སླེབས་ཡོད་ན་རྒན་པ་སངས་དོན་གྲུབ་ཀྱི་ཚོགས་ཁང་ནང་སློབ་མ་ལ་བཀའ་སློབ་གནང་སོང་ཟེར་ཡ་དེ་རེད་མདོག་མདོག་ད་དེའི་ནང་ལོགས་ལ་རྒན་པ་སངས་དོན་གྲུབ་རིང་རུ་བཏང་འདུག་བ། སློབ་མ་ཀུན་ལ་ལྷད་མེད་པའི་བྱམས་བརྩེ་གངས་དཀར་རི་བོ་ལས་དཀར་ཞིང་། གཞན་ལ་གཅིག་ཏུ་ཕན་པའི་ལྷག་བསམ་བྲག་རི་ལས་བརྟན་པས། འདུག་བ། ཚོགས་ཁང་ནང་ལ་གནང་སོང་ལབ་འདུག་བ། ཚོགས་ཁང་ནང་ལ་གནང་སོང་ལབ་ཡ་དེ་རིང་རུ་ག་རེ་བཏང་ཡོད་རེད། སྐུ་ཡི་མཛེས་ཤིང་ལེགས་བཤད་ཀྱི་སྦྱར་བྱང་མང་བའི་ཚོགས་ཁང་ནང་ལ་གནང་སོང་ལབ་འདུག་བ། སློབ་མ་ལ་གནང་སོང་ལབ་ཡ་དེ་མ་འོངས་བོད་ཀྱི་སོན་རྩ་སློབ་མ་ཡོངས་ལ་གནང་སོང་ལབ་འདུག་བ། བཀའ་སློབ་གནང་སོང་ལབ་ཡ་དེ་ལ་ཚེ་གང་བརྗེད་པར་དཀའ་བའི་བཀའ་སློབ་བཟང་པོ་ཞིག་གནང་སོང་ལབ་འདུག་བ། བྱས་ཙང་བཀའ་སློབ་དེ་རིང་རུ་བཏང་། སློབ་མ་དེ་རིང་རུ་བཏང་། ཚོགས་ཁང་དེ་རིང་རུ་བཏང་། དགེ་རྒན་པ་སངས་དོན་གྲུབ་དེ་རིང་རུ་བཏང་པ་ལ་བརྟེན་ནས། ཨ་ནི་རྒན་པ་སངས་དོན་གྲུབ་ཀྱིས་སློབ་ཕྲུག་དེ་ཚོ་ལ་ཚོགས་ཁང་ནང་ལ་གཏམ་བཤད་འདི་བཀའ་སློབ་གནང་སོང་ཟེར་ཡ་དེ་ལ་རིང་པོ་དེ་གམ་ཞིག་བྲིས་ཐུབ་ཀྱི་ཡོད་རེད། རེད་བ། དེ་བྱས་པ་ཡིན་དུས། དེ་གས་དེ་གནད་འགག་ཆེན་པོ་ཞིག་རེད། ད་དཔེར་ན་ང་ཚོ་དཔེ་མཚོན་གཅིག་གི་ངས་ཁ་ནས་ཞུ་ལབ་ཀྱི་ཡིན་ད། སྐྱབས་མགོན་རིན་པོ་ཆེ་དེ་རིང་རུ་བཏང་། ཨ་ནི་ག་རེ་ཟེར་དགོས་རེད། བཞུགས་སྒར་དེ་རིང་རུ་བཏང་། བཀའ་སློབ་ཅིག་རིང་རུ་བཏང་། གསུང་ཆོས་ཅིག་རིང་རུ་བཏང་ཞིག་རེད་ད། ད་ཡིན་ད། ཨ་ནི། འཇིག་རྟེན་གྱི་ཁམས་འདི་ཞི་བདེ་དང་ རང་དབང་གི་ཨ་ནི་ག་ཟེར་དགོས་རེད། ལམ་སྟོན་པ་ཆེན་པོ། རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས། གནམ་གཤིས་དང་ཁོར་ཡུག་ཧ་ཅང་བཟང་བའི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་གི་ནང་དུ། དེ་རིང་བཏང་སོང་། ཨ་ནི། འདི་སྣང་འཁོར་བའི་གི་ཁྲོད་དུ། ཨ་ནི་བྱམས་བརྩེའི་ངང་ནས་འཚོ་བ་ཇི་ལྟར་སྐྱེལ་ཚུལ་གྱི་བསླབ་བྱ་དང་འབྲེལ་བའི། རྒྱལ་སྲས་ལག་ལེན་37མའི་གསུང་ཆོས་ཟབ་མོ་ཞིག་ད་ལྟ་སྩལ་བཞིན་པ་རེད་འདུག་འོ་འདུག་སེ་བྱས་ནས་ང་ཚོ་བེད་སྤྱོད་བཏང་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། འོ་དེ་གས་དེ་སྦྱང་ནས་སྦྱང་ཡ་དེ་གལ་ཆེན་པོ་ཡོད་རེད། དེ་གས་ཡིན་ཙང་ཨ་ནི་དེའི་ཐད་ལ་ཨ་ནི་ཕྱག་རོགས་གནང་མཁན། ཨ་ནི། བཀྲ་ཤིས་བདེ་ལེགས། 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 ཨ་ཡ། ཏིས་ཏེ་ཨ། ཏིས་ཏེ་ཤི། ཨ་ནི་དེ་འདྲ་ཡིན་ཙང་། དེ་གས་དེ་ལ་ཐུགས་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་དེ་ལ་ཕྱག་རོགས་གནང་མཁན། ཨ་ནི་ཕྱག་རོགས་གནང་མཁན་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཐེངས་རྗེས་མའི་གི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ད་ལྟ་གལ་སྲིད་འདི་ཡི་བཟོ་ཡ་ལ་ཡ་ཏོག་ཙམ་འདི་འདྲའི་རང་གི་རིང་པོ་བྲིས་ཡ་ལ་དཀའ་ངལ་ཡོད་པ་ཡིན་ན། ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་རེའུ་མིག་བཀོད་ཟེར་ན་ཡང་འདྲ་འདུག་མཐུན་སྦྱོར་བྱས་པའི་ཐོག་ནས་དེ་གས་དེ་སྦྱོང་བརྡར་ཡང་བསྐྱར་ཅིག་བྱེད་ཀྱི་ཡིན། ལགས་སེ། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།